གཉིས་པ་དེ་ག་རེ་ཟེར་ན་དད་པ་ཡོད་པ་ལ་བརྟེན་ནས་ང་ཚོས་ལས་ཀ་ག་འདྲ་ཅིག་ཡིན་ནའི་འགོ་བཙུགས་ཐུབ་པ་འདྲ་ཅིག་དང་། དེ་ག་རེ་ཁོ་ག་རེ་ལས་ཀ་དེ། བྱེད་དགོས་བསམ་བསམ་ཐག་ཆོད་ཐུབ་པ་ཅིག་ཡོང་གི་རེད། སྤྱིར་བཏང་ང་རང་ཚོ་ལ་མ་འོངས་པ་ལ་ཡ་ག་འདྲ་ཅིག་ཡོང་གི་ཡོད་ང་ཚོས་ཤེས་ཀྱི་ཡོད་མ་རེད་པ། དེའི་སྒང་ལ་ཡ་དངོས་པོ་ཐམས་ཅད་རང་བཞིན་གྱིས་མི་རྟག་པ་རེད། ག་དུས་ཡིན་ནའི་འགྱུར་བ་འགྲོ་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་མ་འོངས་པ་ལ་ཡ་གནས་ཚུལ་ག་འདྲ་ཅིག་ཡོང་གི་ཡོད་པ་དེ་ང་རང་ཚོས་རྒྱུ་མཚན་དང་རིགས་པའི་སྒོ་ནས་གཏན་ལ་ཕབ་ཐུབ་ཡ་ཡོད་མ་རེད། རྒྱུ་མཚན་དང་རིགས་པའི་སྒོ་ནས་100%ཐམ་པ་གཏན་ལ་ཕབ་ཐུབ་ཀྱི་མ་རེད་པ། དེ་འདྲ་ཡིན་དུས་ད་ང་ཚོས་མ་འོངས་པ་ལ་ཡ་འཆར་གཞི་ཞིག་བཏིང་བྱས་ལས་ཀ་ཞིག་བརྩམས་པ་ཡིན་ན་དེ་འགོ་རྩོམ་ཡག་གི་ཅིག་ཤུགས་འདྲ་པོ་ཅིག་དགོས་ཀྱི་རེད་པ། ཐག་ཆོད་ཡག་གི་འགོ་རྩོམ་ཡག་དང་ཐག་ཆོད་ཡག་གི་བ་ཊན་འདྲ་པོ་ཅིག་པས་འགོ་བཙུགས་ཡག་འདྲ་པོ་ཅིག་གི་ནུས་པ་ཅིག་དགོས་ཀྱི་རེད་པ། ད་དེ་ག་རེ་ཟེར་དད་པ་དང་ཡིད་ཆེས་དེ་ཆགས་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན། མི་གཅིག་གིས་ཅིག་གྲོགས་པོ་གྲོགས་མོ་འདྲ་པོ་འཚོལ་ཡའམ། ཡང་ན་རང་སོ་སོ་ཆང་ས་རྒྱག་སའི་གི་མི་ཅིག་འཚོལ་དགོས་ཡོད་པ་ཡིན་ན། དང་པོ་སྔོན་ལ་ཡ་མི་གཞན་པ་དེ་ལ་ཡ་ཡིད་ཆེས་སྐྱེ་ཡ་དེ་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད་པ། ད་དེ་འདྲ་བའི་ཡིད་ཆེས་ཟེར་ཡ་དེ་ག་འདྲ་ཅིག་ལ་གོ་གི་ཡོད་རེད་ཟེར་ན་དཔེར་ན། དཔེར་ན་ད་ཕ་རོལ་པོ་དེ་མི་དཔེ་དྲང་བདེན་པ་འདྲ་པོ་ཅིག་མི་དྲང་པོ་བདེན་པ་ཅིག་ཡིན་པ་དེ་འདྲས་ཀྱི་ཡིད་ཆེས་པ། ཡང་ན་སོ་སོའི་གི་ཡིད་རྟོན་རུང་བ་ན་ཡིད་ཆེས་རུང་བ་དེ་འདྲས་ཀྱི་མི་ཅིག་ཡིན་པ་ཡིད་ཆེས་པ། ཡང་ན་ཅིག་སོ་སོ་ལ་ཡང་ཕན་འདོགས་མཁན་ཅིག་ཡིན་པ་ཡིད་ཆེས་པ། ཡང་ན་རང་དང་ཅིག་སེམས་ཁ་མཐུན་པོ་ཅིག་ཡོང་ས་རེད་བསམ་བསམ་དེ་འདྲས་ཅིག་ཡིད་ཆེས་པ། ད་དེ་འདྲས་ཀྱི་ཡིད་ཆེས་ཅིག་ཆགས་བསྡད་ཡོད་རེད་པ། མདོར་བསྡུས་པ་ཡིན་ན། ང་ཚོས་མི་གཅིག་ལ་ཡང་འབྲེལ་བ་བཟོ་བའི་སྐབས་ལ་ཡང་གལ་ཆེ་ཤོས་དེ་དང་པོ་མི་ཕ་རོལ་པོ་དེ་ལ་ཡང་ཡིད་ཆེས་སྐྱེ་དགོས་པ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་པ། ཡིད་ཆེས་ཡོད་པ་ཡིན་ན་གཞི་ནས་འབྲེལ་བ་བྱེད་འདོད་ཡོང་གི་རེད་མ་གཏོགས་ཡིད་ཆེས་མེད་པ་ཡིན་ན་འབྲེལ་བ་བྱེད་འདོད་ཁོ་རང་ཡོང་ཡག་དཀའ་ལས་ཁག་པོ་རེད་པ། དེ་རྒྱུ་མཚན་གཅིག་རེད། གཉིས་པ་དེ། ང་རང་ཚོ་མི་མང་པོ་ཅིག་ད་ཆུང་དུས་ནས་པའི་སློབ་སྦྱོང་བྱས། མཐར་པའི་སློབ་གྲྭ་ཆེན་མོའམ་ཡང་ན་ཞིབ་འཇུག་སློབ་མ་དེ་འདྲའི་ཆགས་ཨེ་ཐུབ་ལྟ་གི་ཡོད་རེད། དེ་འདྲའི་བྱེད་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན་དུས་ཡུན་རིང་པོ་ཞིག་ལ་ཡང་སློབ་སྦྱོང་བྱས། སློབ་སྦྱོང་ཡག་པོ་བྱས། དེ་འདྲའི་འབད་རྩོལ་བྱས་པ་ཡིན་ན་མ་འོངས་པ་ལ་ཡང་ཅིག་སོ་སོ་མི་ཚེ་བཟང་པོ་ཅིག་སྐྱེལ་ཐུབ་ཡག་མི་ཚེ་ཡག་པོ་ཅིག་སྐྱེལ་ཐུབ་རེད་བསམ་བསམ་པ་དེ་འདྲའི་གི་རེ་བ་ཡོད་པའི་དབང་གིས་ད་ང་ཚོས་འབད་རྩོལ་བྱེད་དེ་ཡོད་རེད་པ། དེ་འདྲ་ཡིན་ད་དེ་ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན་ང་ཚོས་དུས་ཡུན་རིང་པོ་ཅིག་ལ་སློབ་སྦྱོང་བྱས་པ་དེ་གིས་མ་འོངས་པ་ལ་མདུན་ལམ་འོད་ཟེར་དང་ལྡན་པ་ཅིག་ཡོང་ཡག་གི་རེ་བ་དང་ཡིད་ཆེས་ཡོད་པའི་དབང་གིས་ང་ཚོ་སློབ་སྦྱོང་བྱས་འབད་རྩོལ་བྱེད་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས། དད་པ་དང་ཡིད་ཆེས་བྱེད་ཡག་དེ་གིས་ང་ཚོ་པའི་ལས་ཀ་གསར་པ་ཅིག་རྩོམ་ཡག་གི་འགོ་འཛུགས་བྱེད་ཡག་གི་ད་ཁོ་ཐག་གཅོད་ཀྱི་ནུས་པ་ཟེར་ན་འདྲ་འདུག་འགོ་རྩོམ་ཐུབ་ཡག་གི་ཤུགས་འདྲ་པོ་དེ་ཨ་ནི་དད་པ་དང་ཡིད་ཆེས་དེ་གིས་ང་ཚོ་ལ་སྤྲད་ཀྱི་ཡོད་རེད། ཡིད་ཆེས་ཀྱིས་ང་ཚོ་འགུལ་སྐྱོད་རྒྱག་བཅུག་གི་ཡོད་རེད། ཡིད་ཆེས་ཡོད་པ་ལ་བརྟེན་ནས་ང་ཚོ་ལས་ཀ་འགོ་བཙུགས་ཐུབ་ཀྱི་ཡོད་རེད། མ་གཏོགས་པའི་གི་ཚང་མ་ལོ་པའི་ཅིག་རྒྱུ་མཚན་ལྡན་པའི་སྒང་ལ་བསམ་བློ་བཏང་དགོས་པ་ཡིན་ན་ད་དེ་དཀའ་ལས་ཁག་པོ་རེད། མ་འོངས་པ་ལ་གནས་ཚུལ་ག་རེ་འབྱུང་ཡིན་ཚང་མ་ཧ་གོ་ཐུབ་ཀྱི་མ་རེད་པ། དེ་འདྲ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ད་ང་ཚོས་རྒྱུ་མཚན་དང་རིགས་པ་གཅིག་པུའི་ཐོག་ནས་འགྲོ་དགོས་བསམ་པ་ཡིན་ན་འགྲོ་ཐུབ་ཡ་མེད་པ་ཞིག་རེད།